ཉན་པ་པོ་ཚང་མ་སྐུ་ཁམས་བཟང་། དེ་རིང་གནའ་གཏམ་བཤད་ཀྱི་ཁ་སང་ལ་བུ་ལ་གདམས་པ་ཁ་ཆེམས་བཟོ་རྒྱུ་དེ་འདྲ་རེད་ཡ། སྔོན་ཆད་ཡུལ་བསམ་གྲུབ་དགའ་ཚལ་བཟོ་ས་རེད་ལ་ད། ཕ་ཡུ་གཉིས་ཙ་ཙ་ལ་བརྩེ་བ་ཟབ་མོ་འོ་ལེ་བརྩེ་ལྡན་མར་བསམ་ཆེ་ཧོ་འོ་ལེ་དེ་འདྲ་རེད་ཕ་ཡུ་གཉིས་འོ་རེད། དེ་ནས་སྐོར་ཙེ་རེད་དུས་ཕ་རྒན་དེ་ལ་ནད་སྡུག་པོ་ར་རྒྱབ་དེ་ནི་ར་ད་ཁོ་གསོན་ལུས་ཀྱི་རེ་བ་ལ་ཅི་མེད་ལི་རེད་དུས་རེ་རེ་འོ་རེད། དུས་རེ་རེ་དེ་དུས་ད་ཕ་རྒན་དེ་གས་ཁོ་བུ་ཤེས་རབ་བཟང་པོ་བཟོ་འོ་རེད་དེ་ལ། ད་ང་འཆི་རྒྱུ་ལ་ཉེ་ད་འཆི་རྒྱུ་རེད་མིན་པ་རྩ་འོས་ས་མི་གདའ་དུས་རེ་བས་དུས་ང་ལ་ཁ་ཆེམས་ཚ་ཡ་བཟང་རེ་བཟོ་རྒྱུ་དེ་སེམས་ལ་ཞོག་དེ་ནས་སྤྱིར་བཏང་ཡང་འདྲེན་གི་ཅིག་གི་རུ་ཆོག་ད་གྲང་དྲག་པོ་འོ་དུས་རེ་བས་དུས་ས་ག་ན་བས་སོང་ན་ཙ་རང་མགོ་མི་ཐོན་གི་དོགས་པ་རྩ་ང་ལ་མི་བལྟས་ན་ད་ཆོག་ལ་སྐྱོན་ཆ་ཨ་དེ་མ་རེད་བ་དེ་སྐྱོན་ཆ་ག་རེ་རེད་དུ་ཟེར་ན་གྲོགས་པོ་ཨ་དེ་མི་མང་རེ་རེད་དོ་རེད་ཞེ། དེ་ནས་ད་གྲོགས་པོ་ཁྱེད་འདྲ་གི་བློ་ཧ་མཐུན་ནས་ཨེ་ན་ཡུན་རིང་དུ་འབྲེལ་འདྲིས་འབྲེལ་བ་བཀྲ་མོ་མི་འདྲི་ཟ་མ་བྱས་ན་ད་ཁྱོད་བློ་འགེལ་ང་མ་ཟེར་ཞེ། དེ་ནས་ལྷག་པར་གྱིས་གི་ད་དོན་ཆེན་གི་སྙིང་གཏམ་ཚོ་ཨོ་ད་བཤད་རྒྱུ་ལ་བཀྲ་ཤིས་གཟབ་དགོས་ཟེར། ད་ཨ་རི་ཚ་རེ་ཡལ་ཤོག་ཟེར་ཏེ་ཁ་ཆེམས་ཐ་ར་ར་བཞག་དེ་ནི་ད་བུ་ལ་སེམས་ལྷག་དེ་དེ་ནི་ད་ཕ་གི་དེ་ཤི་ས་རེད། དེ་ནི་བུ་དེ་གི་སེམས་ནང་ནས་ད་ཙ་བློ་མཐུན་སུ་གྲོགས་པོ་ལ་ད་རེ་མན་ས་རེད་ད་སེམས་གཏན་དུ་ས་སོ་དེ་ནི་ད་ལོ་ཕ་དྲིན་ཆེན་ཕ་གི་དྲིན་ཆེན་གི་ཡ་ཡ་ལི་ཁ་ཆེམས་རེད་དུས་རེད། ད་སྟག་ཅི་ར་བའི་གུ་ད་སང་རེད་ཁོ་གི། དེ་ནས་ད་ཁོ་ལ་སྲས་སྲས་མོ་བྲེ་གང་འོ་རེད། ད་དེ་ལ་ཁོ་གི་གྲོགས་པོ་རྙིང་བ། སྔ་ཕྱི་གྲོགས་པོ། ཡུན་རིང་གི་གྲོགས་པོ། དམ་ཕུན་ཚོགས་ཚོ་ལས་རོ་འོ་རེད་དེ་ལ་ཕ་བཅུད་དེ་ནི་ར། བཅུད་དུས་རི་ལ། ད་ང་ད་ལྟ་ལོ་ཆུང་སོང་དུས་སྲས་ཨ་རི་ཉར་དགོས་ན་ད་རྩ་ལྟ་མ་བདེ་བདེ་དེ་ལས་ཉར་མ་རུང་བདེ་བདེ་འདྲ་རེད་དེ་ད། དུས་རེ་བའི་དུས་ཅི་ཙ་ཉར་རོགས་གྱིས། དེ་ནས་རྗེས་སོར་ད་ང་ལ་སྒོ་ལུག་དུས་ནས་ནས་ཁྱོད་ང་ཚོ་བསྟན་ཡོང་རོགས་གྱིས་ཟེར་རེད། དུས་རེ་ཟེར་དུས་ཨོ་གྲོགས་པོ་ད་ཡ་ཡི་བཀྲ་ཤིས་ཐོང་ད་ད་གནས་སྐབས་ང་ལ་བཅུག་གི་ཆོག་རེད། ད་ང་གཉིས་འདྲེན་མཁན་གྱི་ཤོར་ཚེ་ཕ་མ་བཙུགས་པ་གྱིས་གི་བུ་ཕན་ཟེར་ནས་འདི་ད་ཆད་མེད་ལི་དེ་འདྲ་རེད་ཚུལ། ངས་ཨ་རེ་ཁྱོད་འཕྲོ་བརླག་མེད་ལི་མགོ་སྐོར་གཏོང་ལི་ལ་སོགས་པ་ག་ནི་སྲིད་ཨང་སྲིད་མི་ཡང་། དེ་ནས་རྗེས་སོར་ཆོག་ན་སྒོ་དེ་ན་ངས་དེ་སྒོ་ཕ་བལྟས་ཨང་ཟེར་དེ་འདྲ་རེད་ཟེར་རེད། དེ་ནས་ལོ་ཡ་བཟང་རེ་སོང་དུས་ད་བུ་དེ་གྲོགས་པོ་རྩ་ལ་སེམས་འོང་དེ་ནི་ར། ཨོ་ད་ཚེ་རིང་གི་ང་ལ་ད་སྲས་དེ་དུས་མི་དགོས་མཁོ་རེད་དེ་ཡ། དེ་ནས་ངས་ཁྱོད་ལ་ད་ག་སྲས་བཅུག་དགོས་ཀྱི་དེ་ནས་ནི་ང་སྲས་དེ་མ་རེད་ཚར་བསྟན་རོགས་གྱིས་ཟེར་རེད། དེ་ནས་གྲོགས་པོ་དེ་གི་ད་སྔ་ཚེ་ནས་ད་ཚེ་གོང་འདྲ་ལས་འདྲ་ལས་རེད་ལས་ཀ་ལས་གི་ད་ལས། ད་སྔ་ཚེ་ནས་ཁོ་དེ་སྲས་དེ་བཅུ་ཚང་མ་ནས་ཚེ་གྱར་གྱི་རེད་དུ་རེད་ཟེར་ཡ། དུས་རེ་བའི་དུས་སྲས་དེ་ཕར་གླེང་དེ་སྲས་ལུས་སུ་ཁོ་ཡི་ནང་དེ་ནི་ཟེ་མ་ལོག་དེ་བྱས་ཡོད་རེད། དེ་ནས་ད། ཨོ་དེ་ཁ་ཚོ་སྲས་དེ་ནི་ར། ཨོ་གྲོགས་པོ་ཁྱོད་ཀྱིས་ང་ལ་བཅུག་ཡོང་རྒྱུ་དེ་དངོས་གནས་སྲས་ཨེ་རེད་ཁོ་རེ་ངོ་མ་སྲས་ཨེ་རེད་ཟེར། ཨོ་རེ་ཚེ་ཟེ་མ་ཟེ་མ་འདྲ་འདུག་ཟེར། དེ་ནས་བུ་དེ་གི་ཨོ་ང་དེ་སྲས་ཡིན་སྲས་ཡིན་དུས་ཁྱོད་ལ་བརྟེན་དེ་ནི་ངས་གི་ཁྱོད་གི་རག་དེ་ནི་ར་ངས་གི་ཁྱོད་ལ་བཅུག་ཡོང་རྒྱུ་དུས་རེ་མ་འདུག་ཟེར། དེ་ནས་ད་གྲོགས་པོ་ཕུན་ཚོགས་ཚོ་གི་དེ་གི་ཨོ་མི་ལ་བསོད་ནམས་མེད་ན་གསེར་ཡང་ཟེ་མ་འགྱུར་ཟེར་ལི་གི་དཔེ་རེ་འོས་རེད་ཡ། དེ་བདེན་པ་ཡིན་ས་ད། ད་ང་གཉིས་ནི་ཕ་མ་བཙུགས་པ་གི་སྤུན་འདྲ་འདྲ་ཁྱད་པར་ལ་ཅི་མེད་ལི་རེད་དུས་ངས་ཁྱོད་ཙང་ཁྲ་ལེ་ཁྲ་ལེ་ཟིན་ཡོང་མ་ཐུབ། ད་ང་གཉིས་བསོད་ནམས་ཆུང་དེ་བསོད་ནམས་ཟད་དེ་ལས་སོ་ཟིན་རེད་དེ། དུ་རུ་རེད་ཚ་དུ་རུ་ལ་ད་དེ་གཞུང་ཡིན་ས་འོ་རེད། ཟེར་རེད། དེ་ནས་བུ་ཚ་དེ་ཤེས་རབ་བཟང་པོ་ཟེར་དེ་དེ་ལ་བུ་གྲོང་པོ་མ་རེད་འོ་རེད། དེ་གི་ཨོ་གྲོགས་པོ་ཚེ་རིང་གི་ཁྱོད་ས་སེམས་ཁྲལ་སྡུག་བསྔལ་མི་དགོས་ད་རེད། ང་བསོད་ནམས་ཆུང་དེ་འདི་ར་དུ་རུ་རེད་ཡོང་དུས་ད། ཨོ་ད་དེ་གཞུང་རེད། ད་དེ་ནི་ད་ང་ཁྱོད་མིན་པ་ཙ་རན་དུ་ས་མེད། ད་སྲས་འོ་དེ་ན་ཁྱོད་མེད་སོང་ན་ཆི་དགོས་རེད། ད་ཁྱོད་འོ་དེ་འདུག་སྲས་མེད་སོང་ན་ང་ཙ་བློ་མི་ཕམ། ཧ་མི་ལས། ཟེར་དེ་ནི་དུ་རུ་ཟེར་གི་ད་དེ་འདྲ་རེ་བཤད་ར་ནི། ད་ད་གཟོད་གྲོགས་པོ་མི་ཚོང་འདུག་རྒྱུ་དེ་བཀྲ་ཤིས་དགའ་རེད། ཨོ་ད་དུ་རུ་རེད། ད་བུ་ཁྱོད་ལ་ཆི་དགོས་དེ་ན་ང་ལ་འཛུལ་ཤོར་ངས་རོགས་རམ་བྱེད་རོགས་པ་རྒྱ་ཆེ་རུང་ཆུང་རུང་བས་ཟེར། དེ་ནས་ཁོ་གཉིས་དུ་རུ་ཟེར་དེ་ནི་སྔར་གྱི་འདྲ་འདྲ་དང་ཁ་ཚེ་ད་འདྲ་ཙམ་མཐུན་པོ་མོ་ལི་གི་ཚུ་བ་འདྲ་དོ་དེ་དུ་རུ་རེད་ད། དེ་ནས་ཉིན་མཚན་བུ་ཤེས་རབ་བཟང་པོ་ཚོ་གི་དེ་ད་གྲོགས་པོ་ཕུན་ཚོགས་དེ་ས་ལ་སེམས་ཡོང་དེ་ནི་ར། ཨོ་གྲོགས་པོ་ཁྱོད་ད་བཟའ་མི་བུ་ཕྲུག་ད་མ་གི་བཀྲ་ཤིས་ད་ཟེར། དེ་ནས་ང་འདྲེན་མཁན་གཅིག་གིར་ད་ཟ་རྒྱུ་འཐུང་རྒྱུ་ཟེར་ན་ག་རེ་ཡིན་ན་ཞིང་ཞིང་འདྲ་རེད་བསྡད་ན་ད། ཨོ་མི་ཙེ་ཁི་རེ་འདྲ་འོང་དུ་དུས་ནི་ད་མི་ཚ་དུས་ནི་ད་ཁོ་གཏམ་དཔེ་རེ་ལ་ཤང་ཙེ་ཁི་རེ་གི་སྨན་མིན་པ། མི་ཙེ་ཁི་རེ་གི་ཐབས་མི་ཟན་ཚུ་ཙེ་དཔེ་རོ་དེ་འདྲ་འདྲ་རེ་རེད་ད། ད་ཀ་ཡིན་འདི་ནི་ཡིད་དྲ་ལི་ད། དུ་རེ་རེད་ཚ་དུས་དེ་ཡོད་ད་གྲོགས་པོ་ཁྱོད་གི་ད་ང་ལ་བྱ་ཡ་རེ་ལ། ཁྱོད་བུ་ཆུང་བ་དེ་གཉིས་ད་ང་ཙེ་རོགས་པ་བས་ད་ཡ་རོགས་དགོས་ད་ཟེར་རེད། དེ་ནས་ཕུན་ཚོགས་ཚོ་དེའི་བུ་དེ་ཙེ་ལ་དོན་གྲུབ་རྫོགས་རེད། ཙེ་ལ་བཀྲ་ཤིས་རྫོགས་རེད། ད་དེ་གཉིས་དུ་ང་ཞིག་རེད་རོགས་པ་ལ། དེ་ནས་ཤེས་རབ་བཟང་པོ་ཚོ་དེ་གི་ད་དེ་ཨ་ཉོ་དེ་གཉིས་ལ་ད་ཟ་རྒྱུ་གོན་རྒྱུ་ག་རེ་ཐད་ནས་རྩ་ཕངས་སྐྱེ་མ་རེད། ཡ་ཡ་ཡོ་ཡོ་ང་ཆེ་ཡོ་ཆུང་ཡོ་བས་དེ་རེད། དེ་ནས་དེ་ཤོ་ཤོ་དེ་དེ་ནས་བུ་དེ་གཉིས་ཀྱི་མི་ཤི་ས་ནས་ད་སྤུན་གཉིས་སུས་དེ་རེད། སྤུན་གཉིས་སུས་དེ་ཙེ་གཉིས་ལ་དོན་གྲུབ་ཚོ་ཙེ་གཉིས་ལ་བཀྲ་ཤིས་ཚོ་ལྟ་རེད། དེ་ནས་ལས་ཀ་ལས་ལོ་མང་པོ་རེད། ད་ཁོ་གི་དེ་རྩོབ་དེ་རེད་སྤུན་དེ་གཉིས། དེ་ནས་རྗེས་ནས་ནི་སྤུན་དེ་གཉིས་ཀྱི་ད་ཁོ་ལས་ཙེ་ཁ་ཆེ་དྲགས་ན་ད་སྤུན་དེ་གཉིས་ཀྱི་སོ་སོ་ལས་ཀ་ལས་འགྲོ་ལས་དེ་འདྲ་རེད་རེད་ཟེར་རེད། དེ་ནས་ཉིན་མཚན་ཁོ་གི་ད་ད་གཟོད་གྲོགས་པོ་གི་བུ་དེ་གཉིས་ཨོ་ཡོར་ཙེ་ལ་ཁྲིད་སོང་ཕ་བཀང་བསྡད་ནི་ར། ད་སྤུན་དེ་གཉིས་ཁྱིམ་ནང་ཚུར་ཉལ། ཉལ་ཚར་དུས་རེ་ལ་ད་གྲོགས་པོ་ཕུན་ཚོགས་ཀྱི་རྩ་ལ་བབས་སོང་དུས་རེ་ད་ང་ཁྱིམ་ནང་ལ་ཙེ་འོང་རོགས་གྱིས། ང་ལ་དོན་དག་གལ་ཆེན་རེ་ཐོག་སྐྱེལ་རྒྱུ་ཟེར་རེད། དེ་ནས་གྲོགས་པོ་ཕུན་ཚོགས་ཀྱིས་ད་ཤེས་རབ་ཀྱི་ཁྱིམ་ལ་འོང་དུས་རེ་བས་དུས་རེ་ལ། ད་ཤེས་རབ་བཟང་པོ་གིས་ཨོ་གྲོགས་པོ་ལགས། ད་ཁྱོད་བུ་དོན་གྲུབ་རེ་བཀྲ་ཤིས་གཉིས་ནི་ཁྱོད་རྣམ་ཅོ་རེ་ཁྱེད་ཚོ་སྐོར་བསམ་བློ་གཏོང་ལོག་ཟེར་ལེན་རེ་ན་སྔར་ཚེ་དེ་རུ་ཆུ་རུ་འོ་ན་དུ་རེ་རེད་དུ་བསྟན་ནི། ད་ལུས་པོ་དཔེ་ལ་འབྱོར་སོང་ད་སྐད་ཆ་བཤད་མི་ཤེས་དུ་རེད་སོང་ད། ད་ཆི་དྲག་རེད་ཟེར་རེད། དེ་ནས་ཕུན་ཚོགས་ཀྱི་འཁོར་དུ་ད་ངའི་བུ་དེ་གཉིས་ག་ནོ་ལེ་མོ་ཚོ་ཁྲིད་ཤོག་ཟེར་རེད། འོ་དེ་ནས་ཁོ་གིས་ད་ཤེས་རབ་བཟང་པོས་ཨོ་བུ་དོན་གྲུབ་བུ་བཀྲ་ཤིས་ཕ་ཡི་རྡ་ས་ལ་ཤོག་ཟེར་བུ་རེད་ནས་ད་སྤུན་དེ་གཉིས་རྒྱག་འོང་རེད། རྒྱག་འོང་དུས་ནས་དེ་ནས་འོ་བུ་བཀྲ་ཤིས་ཕ་ཕྲག་པ་གཡས་མི་སྟེང་ལ་འདུག་བུ་དོན་གྲུབ་ཕར་གི་པང་རོགས་ལ་འདུག་ཟེར་རེད་ནས། སྤུན་དེ་གཉིས་དགའ་དགའ་སྤྲོ་སྤྲོ་གི་ངང་ནས་ད་དགའ་དགའ་ཕུན་ཚོགས་ཀྱི་ད་ཁོ་ད་གཟོད་ཤེས་རབ་བཟང་པོའི་ཟེར་ནང་ལྟར་བས་ད་བསྡད་རེད། དེ་ནས་ཕུན་ཚོགས་ད་སེང་བཀྲ་ཤིས་ཟླ་བ་རེད་ད། ད་ལས་སྡུག་རི་རམ་རེད་ཡ། བུ་སྤུན་ལ་འབྱོར་ཟེར་ད། ཁྱོད་སྡུག་གི་མིན་ནམ་སྡུག་རི་རམ་རེད་ད་ཟླ་བ་རེད། ཨོ་ད་སྔར་བྱུང་དྲན་སྐད་ཅིག་ཤོར། ད་མི་སྤུན་ལ་འབྱོར་སོང་ཟེར་མི་གི་ར་འདི་མ་གོ་ན་ཆུ་གོ་མ་མྱོང་དུ་ཁྱེར་རི་རབ་ཟེར་རེད། དོ་ཤེས་རབ་བཟང་པོས་ཨོ་མི་བསོད་ནམས་མིན་ནི་ད་སུས་ཡང་ཟེར་མ་ལ་འབྱོར་འདྲི་ད་དུས་སེམས་ལ་དྲན་གྱི་མ་ཡིན་ན་མི་སྤུན་ལ་འབྱོར་འདྲི་རེད་ཟེར། ད་དེ་རིང་དཔེ་དེ་ད་གྲོགས་པོ་ངེད་གཉིས་མགོ་ལ་ད་སོང་ཐི་ལེ། ད་ལས་ཆིབས་ཟིན་འདི་ཟིན་རྩ་མི་ད་དུས་ཟེར་རེད། ད་དེ་ནི་ཕུན་ཚོགས་ཀྱི་ཤ་ལས་ད་ཤི་ཞོག་གི་ཟེར་འདྲི་རྩ་མིན་རེད། ཁྱེད་ཚོ་འདི་ཚོ་འདྲ་མེད་ལི་རེད། ད་འགྲོ་ཤི་བས་རེད། སྤུན་དེ་གཉིས་ད་ཙི་ཙི་ཙི་ཆེན་གི་ཟེར་དེ་ད་ལས་ཁོ་ཇི་ཇི་འགྲོ་ཤི་འདྲི་བས་རེད། ད་ཁྱེད་གཉིས་དེར་གང་འོ་ན་འདུག་ཤོག་སང་ཉིན་ད་ངས་ཁྱེད་ར་ཁྱེད་གཉིས་བཅུ་ཐག་ད་ལྟ་དང་ད་ངས་ཁྱེད་ར་ཙེ་དྲང་ཁྱེད་གཉིས་འདུག་ཤོག་ཟེར་རེད། དེ་ནས་དེར་གང་མི་ད་སྤུན་དེ་གཉིས་དེ་ན་བསྡད་དང་དེ་ནས་ཕུན་ཚོགས་ཚོ་དེ་ཁོ་བས་སོང་ནི་ར་ཡོར་དེ་ན་ར་ད་ཁོ་གི་ཡོར་དེ་ན་ད་མི་ཆེ་ཡ་མི་རྒན་རེ་རྩ་ལ་བས་སོང་ནི་ར་མི་རྒན་དེ་ལ་ཡ་རབས་སྤྱོད་བཟང་དྲང་བདེན་གི་ལས་ཀ་ལེན་དུ་མི་རུང་དེ་རྩ་ལ་སོང་དེ་ནི་ད་ཁོ་གི་ཟས་ཡ་ལས་གི་བསྡད་ཚར་ལས་སུས་ཟེར་མ་ལ་རྒྱུ་ལོག་འདི་མ་བུ་སྤུན་ལ་འགྱུར་ལོག་ཁྲེག་ཁྲེག་གི་ད་ཁོ། དོ་རོ་དེ་འདི་ད་སྐད་ཆ་བཤད་རེད་དེ་མ་བཤད་རང་བཤད་རེད། ད་ཆུ་དྲག་གམ་གྱི་ཆུ་བའི་དྲག་རེའུ་ཟེར་རེད། དེ་ནས་མི་དེ་གི་ངོ་ལ་འཛུམ་ཧྲ་ཚི་དོ་དེ་ནི་ར་འོ་ད་སྔར་ཟས་འགྱོད་པ། སྔར་ཟས་གི་ས་བ་ལ་འགྱོད་བཤགས་སྲིད། དེ་ནས་སུན་གྱིས་ད་དྲང་པོ་གི་ལས་ལས་གི་འོ་ཟས་བཞག་ན་ད་ཕན་ས་ད་ཟེར་རེད་ད་ཆོག་ཚོ། དེ་ནས་སང་ཉིན་མོ་ད་ཕུན་ཚོགས་ཤེས་རབ་རྩ་ལ་བབས་ཤེས་རབ་བཟང་པོ་རྩ་ལ་བབས་སོང་ན་སྔ་ཆུ་སྲིད་བཅུ་འོང་གི་དེ་དྲི་སེ་སེར་མོ་སེ་སེ་བྲེ་གང་དུ་ཆིས་དེ་ཁ་ལ་ཅག་རྒྱུ་ནོར་འདྲ་གི་ཆང་གི་ཡིན་གྱི་ཆིས་དེ་ནས་ད་ཤེས་རབ་བཟང་པོ་རྩ་ལ་སོང་དེ་ནས་ད་དུར་བ་ར་ད་སྤུན་དེ་གཉིས་ཀྱི་ཁའོ་རུ་དུ་ཕུན་ཚོགས་རུ་དུ་ཙེ་དགའ་དགའ་དགའ་ནས་ཀྱི་ནས་འདྲ་གི་དེ་བས་ར། དེ་ནས་ཁོས་རུ་སྲིད་རུ་ད་རྒྱུ་ནོར་ད་བཟོ་དུ་བས་ཕ་སྔན་ལ་སྤོང་། དེ་ནས་གྲོགས་པོ་ཁྱོད་ལ་ཐུགས་ཁག་མི་གདའ། ད་ང་ལ་བསམ་གྱི་དྲན་གྱི་མང་རེ་རེད་དེ་ག་རེད་སོང་དུས་དེ་གི་ད་ལན་དེ། ད་ཁྱེད་འདྲ་བློ་ཐབས་ལས་འབུལ་རོགས་ཅི་ཆོག་ད་བཙུགས་པ་མ་ཟ། ད་ང་བུ་གཉིས་ད་ད་ལས་སྤུན་གཉིས་ཚོ་བུན་ཙི་འཇི་ལི་རེད། ད་ཁྱོད་བློ་ཐབས་འབུལ་རོགས་ཅི་མཛད་རེད། དེ་ནས་ཤེས་རབ་བཟང་པོས་ད་ཟེར་མ་སྔོན་ཆད་འདྲ་འདྲ་སྲིད་ལ་ཚར་འཇོག་འོང་རྒྱུ་ན། ད་སྤུན་མ་ལ་འགྱུར་རྒྱུ་ཡོད་ཆེ་ཞེས་ཟེར་རེད། དེ་ནས་ཕུན་ཚོགས་ཀྱིས་ད་རུང་རེབ་སྐྱ་འབུག་ཙོག་བས་ཆུ་དྲག་གམ་ཅི་མཛད། དེ་རུ་བས་རེད། དེ་ནས་ད་ཁྱོད་སང་ཉིན་ན་ཙེ་སང་ཤོར་ལས་ད་ངའི་སྤུན་མ་ལ་འགྱུར་རྒྱུ་ཨ་ད་ད་ཁྱེད་རང་སྨན་འདི་ཁྱེད་རང་ཡིན་གྱི་ཨ་ད་ལས་ཁྱེད་རང་བློ་ཐབས་ད་དགོངས་ངེས་ཟེར་ད་ཨང་ཟེར་དེ་འདྲ་རེད་ཟེར་རེད། ད་ནས་ཕུན་ཚོགས་བཀྲ་ཤིས་དགའ་རེད། དེ་ནས་བས་ཟེར་རེད། དེ་ནས་ད་བུ་ཤེས་རབ་བཟང་པོ་གི་ཨང་ཚེ་ངོ་ཨ་ཉོ་དེ་གཉིས་ཚོ་ཁྲིད་པའི་ཕ་ཀའོ། དེ་རེ་བས་དེ་ནི་ད་ བསྡད་ཀྱི་རེད། དེ་ནས་དེའི་སང་ཉིན་མོ་ད་ཁོ་གི་གྲོགས་པོ་དེ་སོང་དུས་ད་ཤེས་རབ་བཟང་པོ་གི་ཨོ། ད་ངས་ཁྱོད་བུ་གཉིས་ལ་ཕན་དགོས་པའི་ཆེད་དུ་དེ་རྒྱུ་ད་སྲས་སྲས་མོ་བྲེ་གང་དེ་གི་སྨན་ཉོས་ཏེ་མདང་དགོང་དབོན་དེ་ལ་ཡ་ད་ད་ནས་མི་ལ་འབྱོར་དུ་ད་ཟེར་སྐད་ཆ་དེ་འདྲ་ར་བཤད་རེད། དེ་ནས་ཕུན་ཚོགས་ས་གཞི་དགའ་དེ་ནི་བུ་དེ་གཉིས་ཁྲིད་དེ་ནི་ཆང་ལ་བས་ས་ར་དེ་ནས་དེ་སྐད་དགའ་བ་སྒོམ་སྙིང་སྟོབས་ལོ་མ་ཆུ་ལ་བསྐུར་ད་བསྡད་རེད། རྣམ་པ་ལྷན་རྒྱས་དུས་རེ་རེ་ད་ཚེ་རིང་གི་ཁེ། དེ་ནས་གནའ་གཏམ་ཉན་འདོད་ཅིག་གི་མུ་མཐུད་དུ་ད་དོ་ཁུར་སྙིང་མ།